གླང་ཆེན་རྐུབ་ལ་གཞུ་གུ་རྡོག་རྡོག་ཞིག་འདུག་ནག་པོ་བརྗོད་རེད། འོ་དེ་ནི་མ་འོ་དེ་ལ་པེན་དང་པོ་བཙུགས་རུ། པེན་བཙུགས་ཟེར་ན་ཚར་རེད་ཡ། མོ་ད་པེན་ཤོར་ཟེར་ཡིན་ཟེར། ང་ཡི་ཊ་རའི་ཅིག་བྱེད་ཡིན་ཡ། འོ་ནི་ཚེ་རྒྱ་ར་ཡོང་འདི། ཨ་འདི་ར་ཡ་འདི། མོ་ཊི་རིག་སི་ཡག་པོ་བྱེད་སི་ད། ཨ་ཤེཊ་ཤེཊ་ཤེཊ། ཨ་རེ་ཀློ་སི། སྲུ་མོ་དེ་གར་འདུག་ལབ་ན། མིག་དཀར་ར་སྐོར་ར་གསུམ་རྒྱག་ཚར་བའི་རྗེས་ལ་ཡོ་ཌོཊ་འདི་ག་ལ་པེན་བཞག་ནས་འདི་བྱས་རེད་ཤག་ཌོཊ་འདི་ག་ལ་པེན་བཞག་འདུག་ན་སྒོར་མོ་50་ལ་སྒོར་མོ་100་རག་འདུག་སྒོར་མོ་20་ལ་སྒོར་མོ་40་རག་འདུག་ལ་མོ་ཆེ་དོ་འདུག་ད། ཆེ་དོ་མ་ཤོར་སོང་ཉིན་མཚན། Single number 2. SOS སློབ་གྲྭ་བུ་ཆེམ་པི་ཡན་རེད་ཤག 60. དུས་ཅི་མེད་ཁྱེད་རང་ཚོ། བཅོས་ཤིག་དོག་ལོ་བཅོས་ཤིག་འདི་ཡག་ཏོ། ཡ་ཡ་འོ་དེ་འོ་དེ། འོ་འཇོ་འོ་འཇོ་དེ་ཡག་པོ་རེད་ནམ་ས་དེ་ཤི་ཤ། ཨ་ནི་ས་འོ་རུ་འདུག་ཁྱོད་དགོས་མ་རེད། ཕི་ལིང་ལྟ་བོ་རེད་ཅེ། མིག་སི་ཁྱི་ར་བུ་དང་བུ་མོ་ཚང་མ་མིག་སི་ཁྱི་ར། ཨ་ནི་དེ་ང་ཚོ་བོད་ཁྱིམ་SOS སློབ་གྲྭ་ལ་སླེབས་དུས་ད་རིང་མེ་ལར་དང་ཨ་ནི་དོག་ལོ་འགྲོ་དང་དེ་འདྲ་མང་པོ་བཙོང་གི་འདུག་ར། ཨ་ནི། ཨོ་ད་ང་ཚོ་ཕའི་ནལ་ལི་དེ། ཡིན་ན་ཡིན་ན་རེད། སྨན་བླ་དོན་གྲུབ་ཀྱི། ཉོས་སོང་། ད་ཅ་ལག་ཁོ་གི་ཉོས་སོང་དེ་ང་ཚོ་ཡུ་ཊུབ་པ། ཅ་ལག་མང་པོ་ཞིག་ཉོས་སོང་། ད་དེ་ཚང་མ་གློག་བརྙན་ལ་སྤྲད་རེད། ཁོ་རང་དཔེ་མི་སྲིད་ཡག་པོ་རེད། ཁོ་རང་འདི་ལའིཕ་ལ་ཨ་ཀི་མ་འོངས་པ་ཡག་པོ་བྱུང་བ་ཞུ། ཚེ་རིང་མོ་ཡོད་ཤོག་ང་འདི་ཡིན། སྤུན་མཆེད་ཚེ་འདིའི་ཆེད་ཆགས་ན་ལུ། ཆེ་མཐོང་ནི་རིམ་དང་། ཁོ་གི་ཕ་མ་ཡེ་དེ་ནུ་ག་ཆེ་ལུ་ག་སེ་ལ་མ་ཚུ་སྤུན་མཆེད་ཀྱི་ཧ། རིང་SUSTCB ག་ཅི་མེ་ལར་དུ་ར་ཡ། ཨ་ནི་ད་ག་ཁྱང་པ་ལེན་ཡ། མཉམ་དུ་བློག་བཟོས་ཡིན་པ། ཨ་ནི་ཕ་གི་ལ་ཞེ་དྲག་དེ་འདྲའི་ཁ་སེ་འདྲ་ད་ཡོད་མ་རེད་ཡ། ཉིན་དུ་ནི་ཕ་གི་དུག་ལོག་བཙོང་མཁན་དེ་འདྲ་འདུག་ར་ཡ། སློབ་གྲྭ་ཕྲུ་གུ་དེ་ཚོ། ཨ་ནི་དུག་ལོག་དེ་ཁེའུ་ག་ལ་བཙོང་གི་འདུག་ལད་མོ་ནང་ནམ་ཚ་བསམ་སོང་ཡ། ཨ་ནི་སྡེ་བ་ལ་སྐྱོ་བོ་དེ་འདྲ་དུག་ལོག་དེ་རེབ་ཏོ་དེ་འདྲ་གྱོན་མཁན་དེ་འདྲ་འདུག་ཡ། ཨ་ནི་དེ་ཚོ་ལ་ནི་དུག་ལོག་སྦྱིན་པ་རོ་བཏང་དགོས་བསམ་སོང་ཡ། ཨ་ནི་ང་དང་ཨ་ནི་ང་དང་རོགས་པ་གཉིས་ཡོད། རོགས་པ་གཅིག་ད་ནི་གཅིག་ངག་དབང་རྡོ་རྗེ་རེད། ཨ་ནི་གཅིག་ཁ་ལོ་རེད། ཚ་བ་འདྲ་ཞིག་རེད། ཁ་ཤས་སྐྱེ་དམན་ཁ་ཤས་དེ་གྲང་ནས་བསྡད་བསྡད་ཤག་ཡ། ཁོམ་ནས་བསྡད་བསྡད་ཤག་ཆར་པ་རྒྱག་འདུག་ཕྱི་ལོགས་ལ། འདི་ད་ཁོ་དེ། ཨ་ནི་ཕ་བའི་དེ་མི་འདུག་ངས་སྟོན་འོ་ར། འདི་རོགས་པ་གཉིས་ཡོད་རེད་དེ། དུག་ལོག་འདི་བྱེད་མཁན་དེ། ང་ཚོ་དུག་ལོག་སྤྲད་ཡིན། क्या हो रहा? अच्छा, जींस। आपको कमर कितना है? कमर कितना है? अच्छा, क्या हो हमारा? है ना? ཡ། ཨ་ནི་ཧེ་པན་འགྲོ་དང་འདི་གྱོན་གའུ་ཆིག་དང་། ཡ་འོང་རེད། ད་ཁོ་ལ་འོ་འདི་ཁོ་དུག་ལོག་སྤྲད་འོང་འདི་སྤྲད་ར། ད་འགྲོ་ཡ་འགྲོ་འོང་འདི་ཡ། चलता हूँ, हाँ। ཨ་མ་དེ་དེ་ཁོམ་དེ་འགྱུར་རོ་ཞིག་འདུག་ག་ཡ། འཁྱག་དེ་ཡོད་ས་རེད་ཡ། ང་ཚོ་སྐོར་འགྲོ་ཉུང་ཏག་ཏག་བྱེད་ཤི། སྐོར་འགྲོ་ཞེ་དྲག་མཐོང་ཡ་མི་འདུག་ཡ། ཞེ་མ་སྐོར་འགྲོ་ཉུང་ཏག་ཏག་བྱེད་ཤི། ཡ། སྐོར་འགྲོ་ད་དེ་འགྲོ་ཉུང་ན། ཕ་གི་སྐོར་འགྲོ་མི་འདུག་ར། ཁོ་ར་འོན་ཇུ་འགྲོ་ད་དེ་རེད་ཤི། ཨ་ནི་ཇིན་སི་འགྲོ་ད་དུག་ལོག་ཅབ་ཅབ་དེ་འདྲ་རེད་ཤག་ཡིན་ནའི་ད། གྱོན་ཡ་ད་ཕན་ཐོགས་ར། འདི་ནི་གཅིག་འོ་རེད། आएगा। बच्चा है आपके पास, बच्चा? हाँ। बच्चा कितना है? बाबू। बाबू। बाबू है और बाबू। बाबू को दे दो, ओके? और बच्चा कितना है? ཕྲུ་གུ་ཅིག་དུག་ལོག་འགྲོ་ཡོང་ཆོག་དང་། ཆུང་པོ་དང་། हाँ, बच्चा का इधर है। बच्चा, बच्चा। དུག་ལོག་बच्चा के लिए दे दो, ओके? बच्चा है ना आपके पास? हाँ, बच्चा। हाँ, एल्डो दो। ठीक है। इसको दे दो, ओके? दे। ठीक है। ཡིན་ཙང་ཁོང་ཚོ་ཐག་ལོག་རེད། ཁོང་ཚོ་ལ་རེད། སོ་ཨ་ལ་སོ་ར་ཞིག་ན། ཁ་ལ་ན། སྙིང་རྗེ་ད་ད། ཁ་ལ་ན། འཁྱག་ས་དེ་ཅིག་ཁོམ་ནས་སྐོར་བསྡད་ཤེས་ཡ། ཡོད་ཁོམ་བསྡད་ཤག་ནི། སོ་ར་ཞིག་འགྲོ་ར་ར་ནི། གདོང་པ་ག་ཡ་ཇོ་ཡ། हाँ, ये पहन लो, हाँ, ये पहन लो। ठंडा है ना? देखो। पहनो, ट्राई करो। आते हैं कि नहीं आते? ये यहाँ नहीं है। ཁོ་ལ་རོགས་པ་བྱེད་ད། ཚང་རེ་རོགས་པ་བྱེད་ད། ཁོ་ལ་ཡོད་རོགས་བྱེད་ད། མོ་གྱོན་ཤིང་འདུག་རྒན་གོག་འདུག་ལོ་ག་ཚོད་ཟིན་ན་ཨ། ལོ་ག་ཚོད་ཟིན་ན། 50་ཟིན་ན། 40་ཡིན་ན། 47་ཟིན་གྱི་རེད། ཡ། गरम गरम हो गया। འདི་ན་ནང་འཇམ་ཡིན་ཟེར་ཏོ། इसमें ནང་འཇམ་དོ། ནང་འཇམ་འདི་ཁོལ་ཀྱང་། གང་ལ་དོ་གཅིག་དོ། འདི་མར་ཤ། ཨ་ལེ་ལེ། ནང་འཇམ་འདི་ཁོལ་ཀྱང་ར། ལེ་རེད། ཨ་ལེ་ལེ། ཨ་ནི་ཏིས་ཏིས་ཀོ། གོས་ཐུང་ག་ཚོད་སྤྲད་མོ་ལ། མོ་སྤུ་གུ་གཉིས་ཡོད་ས། སྤུ་གུ་འགྲོ་ཡོད་ན་སྤུ་གུ་དུག་ལོག་འགྲོ་སྤྲད་ཤ་ཡོད། གང་ལ་སྤུ་གུ་འགྲོ་མི་འདུག་བུ་མོ་ག་ཅི་རེད། ཨ་ལ་བུ་མོ་ག་ཅི་རེད། ཨ་ནི་སྤུ་གུ་ག་ཅི། སྤུ་གུ कितने साल का है? बच्चा कितने साल का है? कितने साल का है? अच्छा, ठीक है, ठीक है। དུག་ལོག་ཏིས་མ་རེད། སྤུ་གུ་བེད་ཆུང་ཆུང་ཡིན་ན་དམར་འབྱར་ཡིན་ན་ཡང་དུག་ལོག་དེ་འདྲ་རུ་ཤོང་གི་མ་རེད་ཡ། འོ་འདི་ནི། སྤུ་གུ་འདི་ག་ཡོད་ས་ཨོ། འདི་ག་སྤྲོ་འདུག་ཡ། མི་ཌི་ཡམ་སའིཛ་སྤྲོ་རེད་ཤག་ཨ་ནི་མི་ཌི་ཡམ་སའིཛ་སྤྲོ་ཡིན་ད། གྱོན་གྱི་རེད་ཡ། ཁོང་ཚོ་གཉིས་ཆ་དུག་ལོག་གྱོན་ཡ་མ་རག་ན་ཁོང་ཚོ་ཉམས་གོ་རེད་ཡ། དུག་ལོག་གྱོན་ཡ་རག་ས་གི་འགྲིག་གོ་མ་རེད། ཨ་འདི་བེད་ཁོ་ར་འདི་སའིཌ་འགྲོ་དེ་གི་འདུག་པུ་ར་ཡ། ཁ་ལོ། རེད། ཨ་འདི་དུག་ལོག་འགྲོ། དུག་ལོག་འགྲོ་སྤྲད་ཕྱིན་པ། སྒང་ལ་རྒྱ་གར་ཞིག་འདུག་ར། ཁོ་ཁོ་རང་ཕྱུག་པོ་ཅིག་རེད་ཤག་ཨ་ནི་ཁོ་ལ་ཇིན་སི་འགྲོ་དང་འདི་འགྲོ་སྤྲད་པ། ཨ་འདི་ཨ་སྐྱེ་དམན་ཞིག་འདུག་དེ་ལ་ཡ། སྐྱེ་དམན་དེ་ཁ་དེ་ཞིག་པོ་བེད་ཁོ་ར་ཡ། དེ་ལ་ཆར་པ་རྒྱག་ར། ཨ་ནི་ང་ཚོ་ཨ་ཅག་དེ་ལ་ནི་ཁ་ལོ། སྐྱེ་དམན་དེ་ལ་དེ་དུག་ལོག་སྤུ་གུ་དང་པུ་ར་སྤུ་གུ་གཉིས་ཡོད་ས། སྤུ་གུ་གཉིས་དེ་ལ་དུག་ལོག་སྤུ་གུ་གཉིས་དུག་ལོག་བྱས། ཨ་མཉམ་དུ་མོ་རང་དུག་ལོག་ཀོ་ཊ་ཀོ་ཊ་དང་སོར་ཤིག་ཡ། སོར་ཤིག་འགྲོ་གཅིག་འདུག་ཡ། ག་འདྲ་ར་ས་ཡ་ཧ་མོ་སི། ངའི་ཨ་ཅག་ཕ་གི་ལ་བཙོང་ཡིན་ཡོད་ར། འོ་འདི་ལ་ད་ཡིན་པ་ཡ། དུག་ལོག་རྒན་པ་དང་ཆུང་བ་གཉིས་ཆ་ག་ཅིག་སྤྲད་རོགས་ཞེས་ད་ལས་ཏག་ཏག་ཅིག་བྱས་ཡ་ཉོ་དེ་ཡ། ད་ང་ཚོ་སྒང་འགྲོ་སྒང་ལ་འདི་ཡོ་ག་བྱེད་ན་ཡང་སྒང་ལ་སྤྲད་ཕྱིན་པ། ཨ་ནི། དེ་རེད། ཨོ་ཀེ་ཡ་ན། ཨ་ནི། ཁོ་ལ་ཞལ་ལག་ཁོ་ལ་འདི་ཞལ་ལག་སྤྲད་ར་མ་ཟེར། འདི་ཁོ་ལ་སྤྲད་ག་འགྲོ་དེ། ये पहन लो। ठीक है ना? ये तो कपड़ा पहन लो, ओके? हाँ। ད་འདི་གཉིས་སྤྲད་ཚར་ར། ཨ་ནི་ཡར་འགྲོ་ཕྱིན་པ། ཡར་སྒང་ལ་འདི་རེས་གཉིས་ཐུག་པ་བྱེད་ན་ལན་དང་ཨ་ནི་འོ་འདི་ལ་སྤྲད་ཕྱིན། འགྲོ་འདོད་མ་ར། ཁོ་དེ་ལས་ཀ་བྱེད་མཁན་འགྲོ་ཡིན་ས་རེད། སྐྱོ་བོ་རེད་ཤག་ཨ་ནི་དུག་ལོག་དགོས་ལ་ཁོ་ཡ། ཁོ་དུག་ལོག་སྤྲད་ཕྱིན། बच्चा है, बच्चा आपके पास? बच्चा कितने? बच्चा चार है। चार है? སྤུ་གུ་ཅིག་དུག་ལོག་འགྲོ་དོ། ཇིན་སི་འགྲོ་ཡོད་ན་སྤྲད་ཤག་ན་ཅིག་ལྟ་དགོས། རེད་རེད། ཊི་ཤར། हो गया? རེད་རེད། ཏག་ཏག་ओ, वहाँ पर है। है। अच्छा, ठीक है। ठीक है, और दूसरे को एक दे देता। ठीक है। बाबू, चलते हैं, हाँ। དུག་ལོག་གཉིས་ལ་ཅིག་སྤྲད། हो गया? Bye bye. ཨ་འདི་ནེ་པ་ལི་ག་ཅིག་ཟ་ཁང་སླེབས་དུས། ཁོང་ཚོ་དེ་ལས་ཀ་བྱེད་མཁན་རེད་ཤག་ལག་པ་བཀྲུས་བསྡད་ཤག་བྱས། ང་ཚོ་དེ་མ་ང་ཚོ་ཕ་གི་དེ་བ་བསྡད་ཡིན་པ། ཨ་འདི་ཟ་ཁང་དེ་ཆུང་ཆུང་རོ་ཞིག་འདུག་ར་ཡ། ཡིན་ནི་ཁ་ལག་ཡག་པོ་ཡོད་རེད་ས། ཨ་ནི་དེ་ཁ་ལག་ཟ་ཡ་དེ་ཕྱིན་པ། ངའི་རོགས་པ་ཚོ་ལ་ཁ་ལག་དེ་ཡག་པོ་ཡོད་རེད་ལ། ཨ་འདི་དེ་ཁ་ལག་དེ་ཐ་ལི་དེ་འདྲ་ཡག་པོ་ཡོད་རེད་ས། འདི་ཟ་ག་ལེ། རེད། ཡག་པོ་ར། ཁྱོད་ག་ཚོད་ཟ་ག་ལེ། དེ་ཟ་གི་ཡོད། ཡག་པོ་ད། ཨོ་ཁེ། ཡོད་རེད་ད། ང་དེ་ག་ཐ་མ་དང་པོ་རེད། མེད། ང་དེ་ཐ་མ་ལྔ་པ་རེད། ཐ་མ་ལྔ་པ། ཨོ་ཁེ། ཁ་ལག་ཡག་པོ་ཞུ་ཡོད། ཨ་ལེ། ཞིམ་པོ་རེད། ད་སྔོན་མ་པོག་ཐ་ལི་དང་ཅི་ཀེན་ཐ་ལི་མ་གཏོགས་ཡོད་མ་རེད། ད་ད་ནི་བིབ་ཐ་ལི་ཟ་བ་ལེ་ཤག་ཨ་ལེ་ལེ། ང་ཐ་མ་དང་པོ་ཡིན་གའི་སི། གའི་སི། ང་དེ་ཐ་མ་དང་པོ་ལེན་ཡིན། རོགས་པ་ཚོ་དེ་ཁྲིད་སླེབས་སོང་ཡ། ཨ་ནི་དེ་ཁ་ལག་ཡག་པོ་ཡོད་རེད་ས། དེ་ལ་ཨའི་ཊམ་ ཁ་ལོ་ནོན་ཝེཇ་རེད་ཤག་ཨའི་ཊམ་ཡག་པོ་རག་འདུག་དེ་ཟ་ག་ལེ་ཡིན། ལང་ཀ་གོལ་ཌེན་ཊེམ་པལ་ག་ཅིག་ཨོ་པོ་ཟིཊ་གོ་ར་དེ་ནེ་པཱལ་ཟ་ཁང་ཞིག་འདུག་ར། ཨ་ནི་འོན་དེ་ལ་སླེབས་བསྡད་ཡོད། ཨ་ད་ཟ་ག་ང་ཐེངས་མ་དང་པོ་ཡིན། ཁོ་རང་གཉིས་ད་ཚར་ལྔ་དྲུག་འདུག་སླེབས་ཚར་མང་མང་པོ་སླེབས་ཚར་འདུག་ར་ཡ། ང་དེ་ཐེངས་མ་དང་པོ་ཡིན། ཨ་ནི་ཁ་ལག་ག་དེ་འདོད་ལྟ་ཡིན་པ། ཨ་ནི་ཁ་ལག་ཡག་པོ་ཡོད་ན། ཨ་ནི་ཁྱོད་རང་ཚོ་དེ་ཌི་སི་ཀི་རིབ་ཤན་ནང་ལིང་བླུགས་ཡོད། ཨ་ནི་ཁྱོད་རང་ཚོ་དེ་སླེབས་ན་འགྲིག་གོ་རེད་ཟ་ག་ད་ལྟ་རང་ནང་སླེབས་ས་ཟིན། ཨ་ནི་ད་རེས་བསམ་བློ་བཏང་བ་ནང་བཞིན་གྱི་ང་རང་ཨ་ནི་རོགས་པ་ཏིས་བྱེད་ཐུབ་སོང་ཡ། ཨ་ནི་ང་རང་དཔེ་དགའ་སོང་། ཨ་ནི་ག་ལབ་དགོས་རེད། ང་མཉམ་དུ་རོགས་པ་བྱེད་མཁན་ཨ་ནི་བྷོ་རོ་ཚེ་དབང་བཀྲ་ཤིས་ལགས་དང་ཨ་ནི་ངག་དབང་རྡོ་རྗེ་ལགས། ཨ་ནི་ཁོ་རང་གཉིས་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། གནམ་གཤིས་དེ་འདྲ་ཡ་ཀོན་ཌི་ཤན་ཡག་པོ་མི་འདུག་ཡ། གནམ་གཤིས་ཆར་པ་འདྲ་བོ་རྒྱག་འདྲ་བོ་བྱེད་འདུག་ར། ཨ་འདི་ཁོ་རང་གཉིས་ཀྱིས་ང་ལ་ནི་ཡར་མར་དུག་ལོག་འདྲ་བོ་འཁྱེར་རོགས་འདྲ་བོ་བྱེད་ཧེལཔ་བྱེད་པ་ལ་ནི་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་དེ་ཨ་ནི་འདི་ག་ས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཇའི་ཧིནད། བོད་རྒྱལ་ལོ།